དུ་ཡོད་རེད་ས་ཅོ་ཅོ་དེ། སན་ཌེ་མར་ཀེཊ་ཡིན་ན་ཚུགས་གོ་རེད་ས་ནམ་རྒྱུན། ངས་ནི་ལ་ན་སན་ཌེ་མར་ཀེཊ་ལྟ་ག་འགྲོ་ར། ད་ལེཊ་ཆགས་ཚར། ད་ཆུ་ཚོད་ག་ཚོད་ཐེ་འདི་མ་རེད་ད་དེ་ལ་ད། ད་ནམ་རྒྱུན། ཆུ་ཚོད་ག་ཚོད་རེད། ཆུ་ཚོད་ཕྱེད་ཀ་ལངས་ཡིན་པ། ཨ་ནི་ཆུ་ཚོད་ 7པ། 5 དང་སྐར་མ་ 58། 58ལ། ང་ཚོ་གི་ འདི་ལ་ཆུ་ཚོད་6 དང་སྐར་མ་22ལས་ཟེར། 26ལས། 26། ད་ད་ལྟ་བར་དུ་སྒུག་བསྡད་ཡོད་པ། སྐུ་མདངས་ཤོར་ལེ་ར་ཡ་མི་ཅི་ཡང་མི་འདུག་ར་ཡ། ད་མི་མང་པོ་སླེབས་ད་ཡ། ད་གི་རེད་པ་ར་ང་ཚོ་གི་ཆུ་ཚོད་ག་ཚོད་འཕྲོ་བརླག་ཚར། ཆུ་ཚོད་ 3། ད་7 དང་སྐར་མ་50ཟིན་ཚར། ད་ལྟ་ཡི་བཱས་ད་འདི་མི་འདུག་ར། ནང་ནས་སྔ་པོ་ཐོན་ཡ་འདི་ནོར་འཁྲུལ་བྱས། ཆུ་ཚོད་ག་ཚོད་ཐོན་དགོས་འདུག་ད། 7པ་ལ་ད་ 7པ་ཐོན་ན་འགྲིག་ས་དེ་དོན་དག་སྐར་མ་30སླེབས་ཀྱི་འདུག་དེ་ནང་ལ། སྐར་མ་30མ་ཞིག་འགོར་གྱི་མི་འདུག་ར། ཁྱེད་ངའི་ཞྭ་མོ། འདི་ཞྭ་མོ་དེ་དེ་རིང་ཟིང་ལངས་སྐད་གཡུག་འགྲོ་བྱེད་སྐད། ད་ང་ཚོ་བཱས་ཇི་ལྟར་བྱས་པ་འདྲ་ཅིག་ན་ང་ཚོ་ཆུ་ཚོད་8པ་ལ་ཐོན་བྱས་རིང་ན་ད་ལམ་ཁ་ལ་ཡ་ཊེ་ཕིག་རྐྱེན་བྱས་སྐར་མ་ཁ་ཤས་ཤིག་ལ་ཐད་སོང་དགོངས་སེལ་ཞུ་བ་ཡིན། ད་ངས་ཐོ་གཞུང་འདི་ཀློག་མ་དགོས་བྱས་ཕལ་ཆེར་ཚང་མ་ཚང་ཡོད་ཀྱི་ག་ས་ང་ཟུར་དུ་འབྲེལ་བ་བྱེད་མཁན་འདི་འདྲས་གང་ཡང་བྱུང་མ་སོང་། ཨ་ནི་སོ་སོ་སོའི་རོགས་པ་དེ་ཚོ་ཏག་ཏག་ཚང་འདུག་ཅིག་གཟིགས་རོགས་གནང་དང་ར། འོ་དེ་ཅིག་ཞུ་ཡ་ང་ཚོ་ཏིས་ཕྱིན་ནས་བཱས་ཐོན་ཡ་ཡིན། རྣམ་པ་ཚོ་ད་ལྟ་དེ་ད་ལྟ་ཁ་ལོ་བ་གསུངས་ནང་བཞིན་གྱི་རྣམ་པ་ཚོ་གང་ལྟར་རྐུབ་བཀྱག་ཡར་མར་བྱེད་ཡ་དང་། གསང་སྤྱོད་དེ་དམིགས་བསལ་ཐུགས་སྲིད་ཅིག་བེད་སྤྱོད་བཏང་ཚར་བ་དང་གཙང་མ་ཅིག་ཡག་པོ་ཞིག་ཉར་རོགས་ཅིག་ག་ཟེར་ན། དེ་རིང་ཉི་མ་ཉིན་གང་འདི་ང་རང་ཚོ་གི་ནང་དུ་ཆགས་འགྲོ་གི་ཡོད་རེད། ཨ་ནི་གཙང་མ་ཡག་པོ་ཡོད་ན་ང་རང་ཚོ་ཚང་མར་ཁེ་ཕན་ཡོད་རེད་ཞུ་ཡིན། ཐུགས་རྗེ་གནང་། ད་དེ་ལ་ཀ་ཡི་རེད་ཤག་པའུ་ཙི་ལ་ཞིག་ཏོ། ང་ཚོ་སུད་སི་ནང་ལོགས་ལ་ད་སྐད་ལ་ཕྱིན་ད་ལྟ་ང་ཚོ་དམིགས་བསལ་ང་ཚོ་དེ་འདྲ་བསྡད་ས་ཞིག་ཏོ། སྐད་དེ་ལོ་ས་ཆ་དེ་ལ་སྐད་གཉིས་ཀ་རྒྱག་འོ། ཧྥ་རན་ཆི་རྒྱག་གི་རེད། ཨ་ནི་འཇར་མན་རྒྱག་གི་རེད། ཨ་ནི་འཇར་མན་གྱི་ཚིག་ཁ་ཤས་ད་ལྟ་ཧྥ་རན་ཆི་གི་སྐད་རྒྱག་ཡ་རེད། ཡ་ད་དེ་བྷི་རེག་འགྲོ་ཞིག་བཀག་སོང་ར། པའུ་ཙེ། པའུ་ཙེ་ལ་རྣམ་རྒྱལ་ག་རེ་ཟེར། མ་ཆ། མ་ཆ་ལ་ཏེ། རྣམ་རྒྱལ་མ་ཆ་ལ་ཏེ། ང་ཀེ་ཧྥེ་ལ་ཏེ། ང་རང་གཉིས་རེ་རེ་ཉོས། ཅིབ་སི་ཉོས་སོང་རྣམ་རྒྱལ་ར། ད་དེ་པེ་ཤ་དེ་ར་ཨ་ནི་དེ་སུད་སི་གི་སུད་སི་ཧྥ་རེང་བཞག་འོ་དོ་ཡ། ཨ་ནི་ངེད་ཀྱིས་ཝའི་སི་དེ་བེད་སྤྱོད་བཏང་གི། ཝའི་སི་དེ་བེད་སྤྱོད་བཏང་ནི་ལམ་སང་པེ་ཤ་ཀོན་ཝར་ཊི་ཕྱིན་པ། ནེ་པཱལ་ལ་འགྲོ་ན་ནེ་པ་ལི་པེ་ཤ། རྒྱ་གར་འགྲོ་ན་རྒྱ་གར་པེ་ཤ་བཟོ་ཡ་ཡོད་ར། ཝའི་སི་དེ་ཡག་པོ་འདུག་ད་ཁྱོད་རང་ཚོ་ཝའི་སི་དེ་བེད་སྤྱོད་བཏང་ན་དཔེ་ཡག་པོ་འདུག་ང་ཚོ་ནི་འོ་དེ་བེད་སྤྱོད་བཏང་ཡིན་པ། ད་ག་ཏག་འགྲོ་ཡ་རེད། 20གི་བྷི་རེག་ལ་ཟ་རྣམ་རྒྱལ། ད་སྐར་མ་20བྷི་རེག་ལ་དེ་ཟ་རྫིག་པོ་ཅིག་ལ་བསྐྱལ་སོང་། ད་ཐོན་འགྲོ་ཡ་རེད། Let's go. བཱས་ཡེ་དེའུ་ཆུ་ང་ད་བུ་རི་ཏ་ར་གཉིས་ཤོར་སོང་། ཞོགས་སྔ་པོ་ཐོན་ར་ཆུ་ཚོད་3འཕྲོ་བརླག་འདོན་གི་འདོན་ཆོག་ལ། བར་གར་ཀིང་དོ་རྣམ་རྒྱལ། ཨེ་པལ་རེད་ཤག་ཨེ་པལ། ལེབ་ཆོ་ལ། ལེབ་ཆོ་ལ། ཝོལ་ཌི་ཊེ་རེཌ་དང་ཚོང་འབྲེལ་དང་ཚང་མ་ད་ཚང་མ་འཛམ་བུ་གླིང་འབྲེལ་བའི་རེད། ཁ་ཚ་ཁུ་ཁ་ལ་རོ། རྒྱབ་ལ་ལམ་ཁར་འགྲོ་དུས་གའིཌ་ཡག་པོ་བྱེད་དང་ཐུགས་རྗེ་གནང་། ད་ལབ་དེ། སྐད་འབོད་རྒྱག་མཁན་ད་སླེབས་འགྲོ་ཟེར། སླེབས་ཚར་བ་དང་གཅིག་པ་ཞིག་སྐད་འབོད་རྒྱག་མཁན་ཨ་ནི་ལ་ཡི་འདུག་ཨེ། མི་འགྲོ་དེ་ཞིག་དེ། དེ། བོད་མང་པོ་འདུག་ཧོ་ལན་དང་བོད། Not sure, but maybe. Not sure, but. ཆུ་ག་འདྲ་ལྟར་གི་འདུག་པ་ཏའོ་པ་ཏའོ། ཆུ་དེ་འདྲ་འདུག་ཝ་ཊར་ཕོལ་ག་རེ་ཝ་ཊར་ཕོལ་ལ་བར་ད་ཕའུན་ཊེན་ལ། སི་ཊེ་ཤན་ནས་ད་དེ་མི་ཚང་དེ་ཝ་ཊར་ཕོལ་འགྲོ་གི་འདུག་ནི་སྐད་འབོད་དེ་དེ་ནི་ཡག་ཡིན་ས་རེད། མི་ཚང་མ་ཡར་འགྲོ་གི་འདུག་ཡ། རྣམ་རྒྱལ་གཅིག་པོ་ལྷག་ད་འགྲོ། ཨོ་ཟུར་ཚང་མ་ཚོར་རེ་ཞིག་ར། དེ་སྒོར་མོ་གཅིག་བླུགས་འདི་ན་ལྟ། ག་ཚོད་བར་དུ་བིའུ་འགྲོ་འདུག་ད། ཨ་ཧ། ཨ་ཧ། ད་ལྟ་སྐད་འབོད་རྒྱག་མཁན་རྒྱག་རྩིས་འདུག་ར། ཁོང་ཚོ་ལའིན་ཧང་སང་རིང་པོ་འདུག་རིང་པོ་འདུག་ད་ངས་སྒང་ནས་བི་ཌིའོ་ཅིག་བཟོ་དགོས། Free Tibet. Our culture, our language, our right. No religious freedom. No religious freedom. In Tibet. No human rights. In Tibet. No human rights. In Tibet. བོད་ཀྱི་བདག་པོ། བོད་མི། བོད་ཀྱི་བདག་པོ། བོད་མི། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན། Die for Free Tibet. བློ་དགའ་རང་བཙན། Die for Free Tibet. Our language. Our right. Our culture. Our right. Wake up, wake up. UNO. Wake up, wake up. UNO. Shame on China. Shame on United Nations. རང་བཙན་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན། Free Tibet. Free Tibet. Our right. Our right. ད་ལོ་དེ་འདྲའི་ཆེན་པོ་ལས་ཤིག་གི་ལགས་སོ། ཐུགས་རྗེ་ཆེ། ཁྲི་ལོ་བར་དུ། བརྟན་པར་ཤོག་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། བརྟན་པར་ཤོག་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། བརྟན་པར་ཤོག་ང་བོད་པ་ཡིན། ང་བོད་པ་ཡིན། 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 རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན། Die for Free Tibet. བློ་དགའ་རང་བཙན། Die for Free Tibet. རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་བོད་རྒྱལ་ལོ། བོད་རྒྱལ་ལོ། བོད་མི་ཡིན། ང་བོད་པ་ཡིན། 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 What we want? We want justice. What we want? We want freedom. Wake up, wake up. Wake up, wake up. UNO. Wake up, wake up. UNO. No human rights. In Tibet. No human rights. In Tibet. Go back, go back. China, go back. Go back, go back. Chinese, go back. Long live. For Dalai Lama. Long live. For Dalai Lama. སེམས་ཤུགས་མ་ཆག We want justice. We want justice. Tibetans. United Nations. United Nations. United Nations. In Tibet. In Tibet. In Tibet. ཀེམ་པེར་སླེབས་ཚར་སོང་། ད་འདི་ལཱསི་ཊོབ་འགྲོ་འདི་རེད་ཤག་ཨ་ནི་བྲོ་ཀེན་ཅེར་ལས་ད་འདི་རེད་ཤག་རྐུབ་བཀྱག་ཆག་ཆོག་ལ་ད་རྐང་པ་གསུམ་བཞི་པ་དེ་ཆག་ཆོག་ཤག་མི་མང་སྟོང་ན་ལས་ཤག་ཨ་ནི་དེ་ལ་ར་ཆུ་གྲང་མོ་ཞུ་དང་ཨ་མ་མི་ན་བ་འདྲ། ཆུ་གྲང་ང་ཅིག་འདུག་ཕི་རིཇ་ཁོ་ར་རེད་ཤག་ཝའོ། དེ་དོ་བྲོ་ཀེན་ཅེར་ར་ད་རྐུབ་བཀྱག་རྐང་པ་ཅིག་ཆག་དེ་ཤི་ར་དེ་ཀེམ་པེ་ཁེབ་ར་ཡུ་ནའི་ཊེཌ་ནེ་ཤན་དེ། མི་མང་ཚང་དེ། དེ་རི་མོ་བྲིས་དེ་ཤི་ར། བོད་ཀྱི་འཐབ་རྩོད་རྩ་དོན་ཆ་ནས། མི་ལུས་རིན་པོ་ཆེ་གི་སྲོག་བློས་དེ་ནས་བྱས་ནས་ཁོང་གིས་བཏང་བ་དེ་ལ། ང་རང་ཚོ་གི་ད་ལན་མཇལ་ཁ་ཆེ་ཤོས་ཅིག་རེད། དེ་ཡིན་འདུག་ག་ལ། དུས་ཚོད་འདི་ལ་བཞག་སྟེ། བོད་རྒྱལ་ལོ། དགོས་འདུན་ཞུ་བས། སོ་སོའི་སྐུ་ངོ་། དེ་འདྲ་མ་སྲིད་བར་དུ་རྒྱུན་གཏོང་དགོས་པ་རེད། ཕར་མ་ཤེས་པ་ད་ལྟ་བར་དུ་ཡོང་བ་རེད། མ་འོངས་པ་ལ་ཡང་དགོས་ཀྱི་ཡོད་རེད། ཡ་ད་དེ་འཕྲིན་ལས་ཀྱི་དེ། འཕྲིན་ལས་ཀྱི་ཨི་སབ་སི་ཀ་རའི་བར་གྱི་ཨ་ལུ་བ་ལེ་ཀྱ་སོ་ལེན་ཅེ་འཕྲིན་ལས་ལ། ང་ཚང་མ་ལ་གོ་བཤད་རྒྱག་ཟེར་ར། མཉམ་དུ་མ་ན་ཀ་ཙ་པོ་གི། དེ་ང་རང་ཚོ་ལ་ཀ་ཙ་པོ་དངོས་གནས་དྲང་གནས་ཞིམ་པོ་དཔེ་འདུག་གི། མ་ན་ཐུགས་རྗེ་ཆེ། མ་ན་ལ་ཐུགས་རྗེ་གནང་། ཉི་མ་ང་རྒྱ་གར་སླེབས་དུས་ལིཕ་སྟེར་ར། དཀོན་མཆོག་མི་དེ་དངོས་གནས་ཁོ་ར། ཨ་ནི་ཡང་མུ་མཐུད་ནས་ང་ཚོ་ཚོགས་ཆུང་གིས་བོད་སྤྱི་པའི་རྩ་དོན་དོན་དུ་ལས་ཀ་གྲ་སྒྲིག་གོ་སྒྲིག་ཞུས་སོང་ན་རྒྱབ་སྐྱོར་གནང་རོགས་བྱེད་ཞུ་བའི་ཐུགས་རྗེ་ཆེ་གནང་། ད་ཁོ་ཚོ་ཕབ་སྟེ་དེ་ལུང་པར། बिल बैन सा, bill ban. Bill बैल में उतर गया। ད་ང་ཚོ་སྐར་མ་ཁ་ཤས་ནང་ལ་ཡ་བན་འཇོག་གི་འདུག་ཨ་ནི་དེ་རིང་གི་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དུ་ཡ་ལས་འགུལ་འདི་དངོས་གནས་ཚགས་ཚུད་ལོ་ལེགས་ནང་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཨ་ནི་མི་མང་ངོས་ནས་དངོས་གནས་གང་ལྟར་ད་ཉི་མ་ཁ་ཤས་ཤིག་ནས་བྱས་ཅིག་འདིའི་ཐོག་ལ་ཡ་དོ་སྣང་དང་ཐོ་འགོད་བྱས་དང་ཨ་ད་ག་ནང་བཞིན་གྱི་སོ་སོར་ལས་ཀ་གང་ཡོད་པ་ཆ་ཚང་འདི་འདྲའི་གང་ལྟར་བརྗེ་པོ་རྒྱག་ཡ་དང་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་དེ་ང་ཚོ་སྐབས་19རྒྱུན་ལས་ངོས་ནས་ཚོར་སྣང་སླེབས་སོང་། འདིའི་ངོས་ནས་ང་ད་ང་རང་ཚོ་བོད་སྤྱི་པའི་ཡ་གསལ་བཤད་ཞུ་ཡ་ཡིན། དེ་རིང་འདིར་ཕེབས་མཁན་ཚང་མར་ཡ་ང་ཚོ་དངོས་གནས་གང་ལྟར་ཅིག་རྒྱུན་ལས་ངོས་ནས་ཅིག་ཆབ་ཅིག་གྲ་སྒྲིག་བྱས་ཡོད་ཡིན་ན་ད་མཐའ་མ་དེ་ལ་ཡ་ཨ་མ་ཡེ་ཤེས་ཀརྨ་ཚང་ལགས་ཀྱིས་ཁོ་རང་གི་སྤུ་གུ་གི་སྐྱེས་སྐར་བྱས་བྱས་འདི་འདྲས་ཀྱི་ཆབ་སྦྱིན་བདག་ཐོན་སོང་ཐུགས་རྗེ་ཆེ་གནང་ཟེར་ནས་དེ་སྔ་ཞུས་ཡོད། འོ་འདི་འདྲས་ཡིན། འདི་མིན་གང་ལྟར་ཅིག་གང་ཚོད་ངོས་ད་གང་ལྟར་ཡོང་རྒྱུའི་ཚེས་22ཉིན་དེ་ཡང་བུས་མི་50བྱས་པ་ཅིག་ཡོད། ད་ལྟའི་ཆ་ལ་ཡ་ཞབས་བཀྱག་8000 པ་ཡོད། འདིའི་ཐོག་ལ་ཡ་རྣམ་པ་ཚོ་ད་དུང་མུ་མཐུད་བྱས་གང་ལྟར་ད་དེ་རིང་ང་རང་ཚོ་དེ་བོད་པའི་ང་རང་ཚོ་གནད་ཡོད་མི་སྣ་རྣམ་པ་ཚོས་ཀྱི་སེམས་འགུལ་བཅངས་པ་གཞི་བཟུང་གིས་གང་ལྟར་དཔའ་བོ་བློ་དགའ་རང་བཙན་མཆོག་གིས་ང་ཚོ་ལ་ཡ་གང་ལྟར་ཅིག་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་མེ་ཁ་ཅིག་མར་ཕྱེ་ཡོད་རེད། ད་དེ་མེ་ཁ་དེ་ང་ཚོ་མུ་མཐུད་ཅིག་ཉར་ཅིག་དངོས་གནས་གང་ལྟར་ཅིག་ཚོགས་པ་སྒྲིག་འཛུགས་གང་འདྲས་ཅིག་ཆ་གང་ལྟར་ཅིག་གོ་སྒྲིག་ཞུ་གི་ཡོད་ན་གང་ལྟར་དོན་གྱི་འདི་ང་ཚོ་བོད་སྤྱི་པའི་རྩ་དོན་དོན་དུ་འདིའི་ཐོག་ལ་ཡ་ཚང་མས་ཀྱི་ཡ་ཕྱར་གྲུ་མཉམ་འདེགས་གནང་གི་འདུག་གནང་དགོས་ཀྱི་ཡོད་རེད། གནང་རོགས་བྱས་ཞེས་འབོད་སྐུལ་ཞུ་ཡ་ཡིན། འདི་ནས་ད་ང་ཚོ་ག་ལེར་འབྱོར་འགྲོ། དེ་རིང་ཚང་མ་ལ་ཡ་ཕེབས་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་། འོ་དེ་ཅིག་ཞུ་ཡ། ཐུགས་རྗེ་ཆེ་གནང་། ད་ཊི་བེ་ཊན་ཟེར་རེ་ག་བ་སྐྱིད་འགྲོ་འདུག་ཁྱོད། ད་ཡང་ཊི་བེ་ཊན་ཟེར་འདི་ནི་འགྲོ་སླེབས་ཚར་ཡིན་ལ་ཟེར་བ། ཡང་ཁྱོད་ཀྱི་ས་ཆ་སླེབས་ས་དེ་ཡིད་ཆེས་མེད་ད། ཡིད་ཆེས་མེད་ལ་ནི་ག་ལ་ངེ་མ་ང་ཁྲིད་རེད། དེ་དེ་ག་རང་རེད། ལམ་ཁ་ཨེ་འདྲ་འགྲོ་བྱེད་དུ། དེ་དེ་ངས་ཁྱི་ཟ་ནི་ཕ་གི་ཆུ་ཚོད་ཆེན་པོ་ལྕགས་ཀྱི་ཆུ་ཚོད། དང་པོ་ལ་ཟ་ཆུ་ཚོད་རྩ་ལ་ཤོར་ལ་ཆུ་ཚོད་ག་བ་ལ་ཤོར་ལ་མ་ཟ། ཆུ་ཚོད་དེ་ཆུ་ཚོད་གཅིག་དེ་ཡོད་དེ། འདི་རེད་ན་ཀེ་རེད། འདི་ར་ཡ་ཡུ་རྙིང་པ་རེད་ལ་ཆུ་ཚོད་འདི་ར། འདི་ལ་སྒྲུང་འགྲོ་བྱེད་དུ་འདི་ན་ལ་ཀམ་ནི་ཅན་ཅན་གར་ལྟ་དེ། ད་དེ་ཚོང་ཁང་རུ་འཁྱམས་དེ་ཡ། དེ་ཊེན་ནས་འདི་དཀྱིལ་མར་འགྲོ་གི་འདུག་ཊམ། ཉི་མ་ང་འགྲོ་དུས་ར་རྣམས་ཀྱི། ཊེན་ནས་འདི་འགྲོ་དེ་ནི། དེ་འདི་ག་རེད་དཀོན་མཆོག་ཆབ་ཁང་རེད་ཞེས་རྣམ་རྒྱལ་ཀྱག་ཀྱག་ཞིག་འོ་ནི་རྗེས་ནང་འགྲོ་གི་ཡོད་རེད། ད་དེ་མཚོ་དེར་འགྲོ་གོ་རེད་རྣམ་རྒྱལ་ང་གཉིས། དེ་རྣམ་རྒྱལ་གནམ་ལ་ལྟ་དང་མ། ཅི་ངས་འཆམ་འཆམ་ཁྲིད་པ་ངས་མ་ང་2020སླེབས་ར་ཡ། དེ་ནི་སླེབས་མ་མྱོང་ར་ད་ངས་ཏག་ཏག་ཏག་ཁྲིད་ཡིན་ད་ཁོ་ལ། ཡག་པོ་ཁྲིད་ས་རྣམ་རྒྱལ། ཡག་པོ་ཁྲིད་ན་གང་ཡིན་ཞུ་གོ་ཚོད་མ་ཟེར་ཁྲིད་ཁྲིད་དགོས་ར། ཁ་སང་ལམ་ཁ་ཤེས་ཡིན་ལོན་དུ་ཕར་འགྲོ་དེ་མ་རེད་ལས་ག་བ་ཁ་སང་ཁྲིད་ཀྱི་འདུག་སྐད་རོ་ཁུ་ཤི། ཁྲིད་ཀྱི་འདུག་འགྲིག་གོ་ར་ད། སྐད་རོ་ཁུ་ཤི་རེད་ད་མང་ཚ་བ་རེད་དེ་གང་། ཁུ་ཤི་མ་རེད་ནམ་གྱི་ང་པ་ལོ་རང་རེད། དེ་རེད་དེ། བོད་པ་རླུང་རྟ་དོ་ར་ག་ལྟ་འོར་བྱས། ད་འདི་ག་རེད་ཤག་རེད་ཤག་མི། ཧི་མ་ལ་ཡ་ལ་ཤི་ར། Tibet Laden and online shop ལ་བན། བན་གི་ཅི་རེད་ཤག་ནི་དེ། ཨོན་ལན་ཤོབ་རེད་ཟེར་ར། ཀྱེ་ཨོན་ལན་ཤོབ་དེ་ཁ་ཁེབས་ཏྲ་དེ་ཅི་ཤག་ད། འདི་ཡང་སིང་རེད་ཤག་བེམ་པོ་སྐུ་འདུག་མ་ཎི་འདུག་དེ་དང་ད་ང་གཉིས་ཀྱི་ཅིག་པར་ཕིའུམ་འགྲོ་ཤོག་འདི། ཁོ་ཡི་དུས། འདི་ལས། དེ་ང་ཚོ་པར་ཕིའུམ། ཆེན་པོ་ཅིག་ཡིན་འགྲོ། དྲི་མ་ཞིམ་བྲལ་དུ་དེ་དུ། ཡ་ད་ཕེབས་ཕེབས། བན་གྱི་3011་ལ་ཡོད་ཟེར། འདི་ཡ། ཚོང་ཁང་འདི། མུ་རི་མུ་བྲིས་འདུག་ཤི་རྣམ་རྒྱལ། འདི་སྒང་ལ་འདི། དོམ་འགྲོ་ཅིག་འདུག་དོམ་འདི་རི་མོ་བྲིས་འདུག་ཤི་བ། གང་འདི་མ་རེད་ལེན་བྱེད་དེ། འདི་མོ་ཊེ་ལེན་སྟོན་འདུག་ཤི་ལེན་བྱེད། ཡ་ལེན་ལྟ་བ་རི་མོ་ག་འདྲ་འགྲོ་ཅིག་བྲིས་འདུག་ཧང་གོ་སོའི་མི་ཤི་རེ་ཤི་སིང་ཅང་དེ་དེ། ལན་དེ་རེ་ཤ་ལན་བྱས་དེ་ཀམ་ནི་དེ་གང་། ཁོ་ག་ཅིག་ཅིག་ཡོད་རེད་ཁང་པ་ཡོད་རེད་ལ་མ་ཟད། ཁོ་ལ་ཁོ་ད་ཨིན་སི་ཊན་ལ་ན་ཁོ། ཁོ་ག་ཅིག་དེ་ལ་མིའུ་ཛེམ་བཟོས་ཤག་ལ་ས་ཁང་པ། བོད་པ་ཅོ་ཅོ་ཅིག་འདྲེ་ཤི་འདྲེ་ཨ་བུ་རྒྱ་ས་ང་ཚོ་ཊེན་བྷ་སི་ནང་ར་རྣམ་གྱི། ཚོ་ཚོ་ཙི་ག་ལ་ད་ད། ཨིན་སི་ཊན་གྱི་ཅིག་དེ་འདུག་ཨ་ཡ་ད་ཁོ་ཅིག་ལག་པ་དང་དངོས་གནས་འགྲོ་ལྟ་དང་། ཨ་མ་དེ། གཟུགས་པོ་སྤུ་ཡན་ཅིག་འདུག་དཀོན་མཆོག་གི་ན། དངོས་གནས་ཆ་ཆ་ཆ་འདུག་རྣམ་རྒྱལ། ད་རྣམ་རྒྱལ་ང་གཉིས་ག་པར་སླེབས་དེར། ང་གཉིས་ག་པར་སླེབས་འདུག་ལབ་ན་ང་ཚོ་དེ་རིང་ང་གཉིས་ཇི་ནི་ཝར་ལ་སྐྱིད་པོ་རྒྱག་པ་ཕྱིན་ར། ཇི་ནི་ཝར་སྐྱིད་པོ་རྒྱག་ཚུར་ལོག་སླེབས་ད་ང་གཉིས་བན་གྱི་ས་ཆ་འདིའི་བར་དེ་ལ་ཏིས་འཆམ་ཚ་ཡག་པོ་བན་ལ་ཡོད་འདུག་བན། བན་གྱི་ས་ཆ། མི་བུ་འདི་ཚོ་ཁོ་རང་ཚོ་ནང་ལོག་འགྲོ་ཚར་བ་དང་ང་གཉིས་ནང་བདེ་བ་མ་རོ། ད་ཏིས་འཆམ་ནས་ལོག་འགྲོ་ལེན་པ་ད་ཏེ་ཏིས་འཆམ། དེ་ང་གཉིས་ལོག་འགྲོ་ཡ་ཡིན་ཏེ། ཡ་ཡ་ཚང་མ། ཡ་ངས་ག་ལ། ངས་དེ་ནི་ཁི་ལེ་ས་སྐྱིབས་ཉའོ། ད་དེ་ནི་མ་སྐྱིབས་ཉེ་ཡག་པོ་ཞུ་ཁི་ལེ་ཟེར་རོ་ཆུ་ཡིན་ན་ཞུ་ས། ཨོ་ཡ་ཆུ། མི་ཁོ་ར་གཏོང་བ་མི་འདུག་ནམ་རྒྱུན་ང་གཉིས་ནག་ག་ཅིག་ཆགས་འདུག་དཀོན་མཆོག་ག་རེ། ཆ་ཡི་རོ་དེ་ཉི་མ་འཕྲོ་འཕྲོ་ཉིན། ཨོ་ཏེ་རི་ཀ་ནག་ཏུ་མེ་རེ་ཆ། ནག་ག་ལ་ཁ་ཅིར། སྐྲ་ཡིན་ས་ད་ང་གཉིས། ཡ་དེ་ཁ་ལག་ད་ད་ལེན་ཆེ། ཤི་ལེ་ཚི། ཡ་ད་ད་རིང་གི་ཉིན་མོ་འདི་དེ་འདྲ་ཅིག་རྫོགས་སོང་ར། ཁྱོད་ཅིག་ལབ་ཡོད། ཡ་ད་དེ་རིང་གི་ཉིན་མོ་འདི་ང་ཚོ་སྐད་འབོད་ལ་ཕྱིན་ཡོད་རེད་བ། སྐད་འབོད་ཧང་སང་ཡག་པོ་འདུག་མི་མང་པོ་ཞིག་སླེབས་ཤག་རེད་བ། དཔེ་དགའ་པོ་བྱུང་སོང་། དེ་ནང་བཞིན་སྐད་འབོད་ཚར་བ་ནང་བཞིན་དགོང་དག་ད་སྐད་འབོད་ཚར་ཚུར་ལོག་སླེབས་ཡིན་པ། དེ་ང་གཉིས་ཉིན་མོ་གི་ང་ལ་གོ་རྟོགས་ཡག་པོ་ཞེ་པོ་ཅིག་ཡོད་སོང་། ཁྱམས་ཚ་ཞེ་པོ་ཅིག་ཡོད་ས་ད་ཕྱིན་པ་དེ་ན་རྐང་པ་ ལམ་ཁ་འཁྲུག་ཤིང་ང་ལམ་ཁ་འཁྲུག་ནས་ཁྱེར་རྐང་པ་ན་ན་ཕྱིན་ར། དེ་ནས་ཚུར་སླེབས་ནས་ལ་སྙིང་རྗེ། ཨ་ཅེ་ཚ་བ་ལྷ་མོ་ལགས་ཀྱི་ཁྱོ་ག་ཕུན་ཚོགས་ལགས་ཀྱིས་དགོང་དག་ཁ་ལག་ཡག་པོ་ཞེ་པོ་བཟོས་ཤག་ཐུགས་རྗེ་གནང་། ཁ་ལག་ཞིམ་པོ་བྱུང་སོང་། དངོས་གནས་ཁ་ལག་ཧང་སང་ཞིམ་པོ་བཟོས་ཤག་ཡ་ཡ་ཚང་མ་ལ་ཨ་ནི་ད་ང་ཚོའི་ཁྱེད་ཚོ་བི་ཌིའོ་འདི་ལ་ཡ་དེ་ནས་སབ་སི་ཀ་རའིབ་དང་ལའིཀ་ཤེར་ཀོ་མེན་ཊི་མང་པོ་བྱེད་རོགས་གྱིས། གང་མང་མང་བྱེད་རོགས་གྱིས། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱེད། ད་ད་དུང་རིང་པོ་དཔེ་མང་པོ་ཡོད་ར། ད་ད་དུང་མང་པོ་ཡོད། ད་ང་ཚོ་ཁྱེད་རང་ཚོ་ག་བ་ག་ས་འགྲོ་ཡ་འདི་ཚང་མ་སྟོན་དགོས་ལོ། ཁྱེད་རང་ཚོ་ ཡ་ཡ་ལྟ་རོགས་གྱིས། ལྟ་ཡ་ལོ་ མོ་གི་ལྟ་བ་ནང་བཞིན་ངས་ལ་ལྟ་རོགས་གྱིས། སེམས་པ་སྐྱོ་བོ་འདུག་ད་ཁྱེད་ཚོ། རྣམ་པ་བི་ལོག་ལ་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། ཡ་ཡ།